གཏན་ཚིགས་ཀྱི་ཁྱད་པར་ཡོད་པ་སོང་ན་འཁོར་ལོ་དང་བར་པ་དེ་དྲང་དོན་དང་ཐ་མ་ངེས་དོན་ཆགས་འགྲོ་ཡ་དེ་ཡིན་གསུངས་པ་རེད་བ། གཞུང་གི་འདི་ཡི་དོན་གསལ་བར་མ་བཤད་ཀྱི་སྒྲ་ཇི་བཞིན་པ་གཟུང་དུ་མི་རུང་བའི་དྲང་དོན་ཞེས་ཟེར་རོ། སྒྲ་ཇི་བཞིན་པ་ལ་གནོད་བྱེད་ནི། སྒྲ་ཇི་བཞིན་པ་བཟུང་ན་མཚན་ཉིད་གསུམ་ཀ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཛིན་པའི་ལྐོག་འདྲེན་སོགས་གང་བཤད་པ། འདི་ལྟར་ང་ཚོ་ཡ་གི་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་དང་ལྐོག་འདྲེན་འགོག་ཡ་འགོག་པ་འགྲོ་ཚར་བ་བྱེད། རྣམ་བཤད་རིགས་པ་ལས་ཀྱང་། ཕྱི་རོལ་པ་ད་ང་ཚོ་ནི་བ་ཀློག་བཞག་འགྲིག་གི་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས། ཆོས་ཐམས་ཅད་ནི་ངོ་བོ་ཉིད་མེད་པ་ཞེས་བྱ་བ་དེ་ལྟ་བུ་ལ་སོགས་པ་འདི་ལན་མང་དུ་བསྟན་ལ། ཡང་དེ་ཉིད་ལས་བཤད་པ་བྱང་ཆུབ་སེམས་དཔའ་ཡི་སྐྱོན་མེད་པ་ལ་འཇུག་པར་འདོད་པ་དང་ཞེས་པ་ནས། སྡིག་པ་ཐམས་ཅད་སོ་སོར་བཤགས་པ། སོ་སོར་བཤགས་པ་ལ་སོགས་པ་ཡང་བསྟན་པའོ་ཞེས་པའི་བར་དུ་བཤད་ནས། གལ་ཏེ་ངོ་བོ་ཉིད་མེད་པ་ལ་སོགས་པའི་ཚིག་རྣམས་སྒྲ་ཇི་བཞིན་པ་ཁོ་ན་ཡི་དོན་ཡིན་ན་འདི་ཐམས་ཅད་འགལ་བར་འགྱུར་ཏེ་བླང་བར་བྱ་བ་རྣམས་ཅི་ཡང་མེད་པའི་ཕྱིར་རྒྱུད་འདི་ལས་འདི་ལྟ་བུར་འགྱུར་རོ་ཞེས། དེ་ལྟར་བླང་བ་ནི་རུང་བ་མ་ཡིན་ནོ། ཡང་ན་དེ་ལྟར་བླང་བར་བྱ་བ་ཡང་ཅི་ཞིག་བླང་བར་བྱ་བ་ནི་ཅི་ཞིག་བླང་བར་སེམས། དེ་ལྟ་བས་ན་ཚིག་དེ་རྣམས་སྒྲ་ཇི་བཞིན་གྱི་དོན་དུ་ངེས་པར་གཟུང་བར་མི་བྱའོ། འོ་ན་ཅི་བྱས་ན་དགོངས་པ་ཅན་ནོ། ངོ་བོ་ཉིད་མེད་པ། ངོ་བོ་ཉིད་མེད་པ་ལ་སོགས་པའི་སྒྲ་ཇི་བཞིན་པ་ཡིན་ན་ནང་འགལ་སྟོན་ནོ། ད་ལྟ་འགྲེལ་པ་བྱེད། འགལ་ཚུལ་ནི་ག་རེ་ཟེར་ན་ངོ་བོ་ཉིད་མེད་ན་འདི་དང་འདི་ཐོབ་པར་འདོད་པའི་ཡུམ་ལ་ལྷག་པར་བྱ་ཞེས་པའི་བླང་བྱ་དང་ཐོབ་འདོད་ཀྱི་འདོད་པ་དང་སྦྱིན་པའི་ལོངས་སྤྱོད་ཆེན་པོ་སོགས་ཀྱི་འགྱུར་བས། རྒྱུ་འབྲས་མི་རུང་ཞེས་སྨྲ་སྟེ། ད་ང་ཚོས་གཞན་དབང་རང་གི་མཚན་ཉིད་ཀྱིས་མ་གྲུབ་ན་འོ་དེ་གསུང་དགོས་རེད་སྨྲ་སྟེ་གཙོ་ཆེར་གཞན་དབང་མི་རུང་ཞེས་བཤད་དོ། ཡུམ་གྱི་མདོ་ཡི་ངེས་དོན་དུ་བཞེད་པ་རྣམས་ཀྱང་། ད་ངོ་བོ་ཉིད་མེད་ཐལ་འགྱུར་བ་ཚོས་ཡུམ་གྱི་མདོ་ངེས་དོན་དུ་བཞེད་ཡོད་ངོ་། ད་དེ་ཡང་འཇིག་རྟེན་གྱི་ཐ་སྙད་དུ་ཡིན་གྱི་དོན་དམ་པ་ནི་མ་ཡིན་ནོ་ཞེས་བླང་དོར་དང་རྒྱུ་འབྲས་སོགས་ཡང་ཡང་གསུངས་པ་ལྟར་འདོད་ཅིང་སྤྱིར་ངོ་བོ་ཉིད་མེད་དང་ཐ་སྙད་དུ་མེད་པར་མི་འདོད་ལ། ད་ང་ཚོས་འདི་གོང་ལ་ཞུས་ཚར་བ་ཆེ་འདི་ཚེ། མདོ་ནི་རེ་རེ་ལ་མ་བཞེད་ཡང་སྤྱིར་བཞེད་ཟིན་པའི་ཡི་གེ་དོན་དམ་པར་མེད་པར་སྒྲ་ཇི་བཞིན་པར་འདོད་ན་རྒྱུ་འབྲས་སུ་མི་རུང་ཞེས་པའི་དོན་ཡིན་ཏེ། བྱང་ས་དང་བསྡུ་བ་ལས་ཀྱི་དོན་དམ་པ་ཐམས་ཅད་མ་གྲུབ་པར་ལྐོག་འདྲེན་སོགས་ཀྱིས་བཀག་པའི་ཕྱིར་རོ། དོན་དམ་པ་ལ་བརྩམས་ནས་གསུངས་པའི་གསུང་རབ་ཀྱི་དྲང་ངེས་རྒྱས་པ་ནི་སྒྲ་ཇི་བཞིན་པ་ལ་རིགས་པས་གནོད་པ་ཡོད་མེད་ཐོགས་ལ། འདིར་གནོད་པ་བསྟན་པ་ནི་དོན་དམ་པ་ཡོད་པ་ལེགས་པར་འགོག་ཤེས་ཤིང་དེ་ལྟར་མཁས་པས་དངོས་པོ་ལ་རྒྱུ་འབྲས་དང་ཕྱི་འབྲས་སུ་ཚད་མས་གྲུབ་པར་འཇུག་ལེགས་པར་ཤེས་ན་ལན་ཐེབས་སོ། དེ་ལྟར་མེད་པར་མྱུ་གུའི་སྐྱེ་བ་ཚད་མས་གྲུབ་ན་དོན་དམ་པའི་སྐྱེ་བ་གསུངས་ནས་འཁྲུལ་ཤེས་ཀྱི་སྐྱེ་བ་སློང་བའི་ངོར་སྐྱེ་བས་ཀུན་རྫོབ་ཏུ་དེ་དག་ཐམས་ཅད་འཐད་དོ་ཞེས་སྨྲ་བ་ནི་གནོད་པ་སྤང་མི་ནུས་པས་རྣལ་འབྱོར་སྤྱོད་པ་བ་རྣམས་ཀྱིས་བཀྲལ་བའི་ཚུལ་འདི་ལ་བརྟེན་ནས་བསྟན་ན་མཛེས་སོ། ད་དེ་ནས་དྲང་དོན་དུ་འགྲེལ་ལུགས་ལ་སྒོ་མང་པོ་ཡོད་ཀྱང་རྣལ་འབྱོར་སྤྱོད་པ་ཡི་འཁོར་ལོ་གཉིས་པ་དྲང་དོན་དུ་འགྲེལ་ལུགས་ནི་དེ་ཁོ་ན་ལྟར་ཡིན་པས་བློ་དང་ལྡན་པ་རྣམས་ཀྱིས་ཤེས་པར་ཞུས་ཤིང་དུ་དེ་བཞིན་ད་འཁོར་ལོ་གསུམ་ངོས་འཛིན་བྱེད་པ་དེ་རེད་ཤག་ད་འཁོར་ལོ་གསུམ་ངོས་འཛིན་བྱེད་ཡོང་དུས་ག་ལ་ད་འདི། འཁོར་ལོ་གསུམ་ནང་ལ་ད་དགོངས་འགྲེལ་ལས་འཁོར་ལོ་རིམ་པ་གསུམ་གསུངས་པ་ནི་འཁོར་གྱི་མདོ་ཐིག་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པ་འཇུག་པ་མེད་ཀྱི། བརྗོད་བྱ་ཡི་ངོས་ནས་ཡིན་ནོ། དེ་ཡང་བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་པ་སྟེ་གསུངས་པ་རེད་བ། བྱས་ཙང་འཁོར་ལོ་གསུམ་མཇལ་ཡག་གི་ད་ཨུཏྤལ་ཕྲེང་བ་མགོ་ཁོ་རང་ནས་ཡོད་རེད་བ། ཨུཏྤལ་ཕྲེང་བ་ནང་ལ་འཁོར་ལོ་གསུམ་དུ་མཇལ་བ་དེ་ག་རེ་གསུངས་པ་རེད་ཟེར་ན་བྱས་ན། ཆོས་རྗེ་ཇོ་ནང་པ་ལ་སོགས་པ་དེ་ཚོ་གིས་འཁོར་ལོ་གསུམ་དུ་མཇལ་སྟངས་དེ་འཁོར་གྱི་མདོ་ཐིག་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པ་ལ་མཇལ་བ་ཡིན་གསུངས་པ་རེད་བ། ད་ཨུཏྤལ་ཕྲེང་བ་ཐེག་པ་བཀག་ནས་རང་ལུགས་ལ་འཁོར་ལོ་གསུམ་གྱི་རྣམ་གཞག་དེ་མཇལ་ཚུལ་དེ་བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་པ་དེ་གསུངས་ཡོད་བ། དུ་ཟིན་ནས། ཨུཏྤལ་ཕྲེང་བ་བྱས་པ་ཡིན་ན། འཁོར་ལོ་གསུམ་དུ་མཇལ་བའི་རྒྱུ་མཚན་བཀོད་ཡོད་ནས་ཆོས་རྗེ་ཇོ་ནང་པ་བཀོད་བྱས་ནས་དེ་བཀོད་ནས་དེ་མི་ལུས་དེ་བསྟན་བཅོས་སུ་ལུང་དྲངས་དང་དགོངས་འགྲེལ་ལས་འཁོར་ལོ་རིམ་པ་གསུམ་གསུངས་པ་ནི། འཁོར་གྱི་མདོ་ཐིག་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པ་འཇུག་པ་མ་བརྗོད་བྱའི་ངོས་ནས་ཞེས་མི་འཐད་པར་གསུངས་ཤིང་གསུང་གི་འདུག་འོ་ན་འདུག་སེ་བྱས། ད་དེ་ཡང་ལྷག་པར་དུ་སྟོན་པའི་སྐུ་ཚེའི་ཚད་དང་ཨ་ནི་ག་ཟེར་བ་རེད། འཁོར་གྱི་མདོ་ཐིག་དང་པོ་དང་དེ་འདྲའི་ཐོག་ནས་མཇལ་བ་ཡིན་ན། དེ་ཡང་དུས་འཁོར་འགྲེལ་ཆེན་སྟོན་པ་སངས་རྒྱས་ཆོས་ལུགས་དཔལ་ལྡན་འབྲས་སྤུངས་དུ་དུས་འཁོར་རྩ་རྒྱུད་གསུངས་པ་དང་དུས་མཉམ་དུ་ཞྭ་དཀར་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་གསུངས་པའི་བཀོད་པ་ཡང་བསྟན་པ། བཀོད་པ་ཡང་བསྟན་པར་གསུངས་པ་ལྟ་བུ་དོན་མ་ངེས་པ་ལ་དགོངས་པའི་ཞལ་དང་གསུངས་པ་རེད་བ། དེ་རིགས་པ་གཉིས་པ་དེ་ལ་ཡང་རྒྱལ་བའི་བཀའ་ཐམས་ཅད་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་དུ་བཞག་དཀའ་ཡི་ཕྱིར། ཅེས་དང་འཁོར་གྱི་མདོ་ཐིག་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པ་ལ་ཡང་གསུངས་པ་ཡིན་ན། སྐུ་ཚེ་སྟོད་ལ་གསུངས་པ། སྐུ་ཚེ་བར་པ་ལ་གསུངས་པ། སྐུ་ཚེ་སྨད་ལ་གསུངས་པ་ལ་འཁོར་ལོ་གསུམ་ལ་སྦྱར་ནས་བཤད་པ་ཡིན་ན། སངས་རྒྱས་ཀྱི་བཀའ་ཡིན་ན་འཁོར་ལོ་གསུམ་པོ་གང་རུང་ཡིན་པའི་ཁྱབ་པ་ཐལ་འགྲོ་གི་རེད། དེ་ཁྱབ་པ་ཡོད་མ་རེད། ག་རེ་བཞག་དགོས་རེད་ཟེར་ན་ཕྱི་མ་དེ་དག་སྔགས་འདི་ལ་ཤིང་རྟ་བདུན་པ་གོ་བ་གསུངས་པ་དང་། འདུལ་བ་རུ་སྡེ་གྲགས་པ་ལ་སོགས་པ་དེ་གསུམ་གང་ཡང་མ་ཡིན་པའི་ཕྱིར། ཅེ་ན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དགོངས་འགྲེལ་གྱི་སྐབས་འདིར་དྲང་ངེས་འབྱེད་པའི་གཞི་འོང་དོན་མེད་པའི་ཕྱིར་གསུངས་པ་རེད་བ། དགོངས་འགྲེལ་གྱི་སྐབས་ནི་དྲང་ངེས་འབྱེད་པའི་གཞི་འོང་དོན་མེད་དེ། བདག་མེད་ཕྲ་རགས་གང་རུང་གཏན་ལ་མ་འབེབས་པའི་ཕྱིར་ན། འདུལ་བ་རུ་སྡེ་གྲགས་པ་དང་སྔགས་འདི་ལ་ཤིང་རྟ་བདུན་པ་གོ་བ་གསུངས་པའི་བསླབ་བྱ་གི་མདོ་དེ་ཚོས་བདག་མེད་ཕྲ་རགས་གང་ཡང་གཏན་ལ་འབེབས་ཀྱི་མ་རེད། དངོས་དོན་དགོངས་འགྲེལ་གྱི་སྐབས་འདིར་དྲང་ངེས་འབྱེད་པའི་གཞི་དེ་ལ་ག་རེ་དགོས་རེད་ཟེར་ན། བདག་མེད་ཕྲ་རགས་གང་རུང་གཏན་ལ་འབེབས་པ་ཞིག་དགོས་ཀྱི་ཡོད་རེད། བྱས་ན་དགོས་ཀྱི་ཡིན་པ་དེ་ཡང་ལེགས་བཤད་སྙིང་པོ་ཁོ་རང་ནང་ལ་ཡང་། དེ་ཡང་བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་ཏེ། རང་ལུགས་ཀྱི་ཡང་འཁོར་ལོ་གསུམ་དུ་འབྱེད་པའི་རྒྱུ་མཚན་བཞག་པ་ནི། གཉིས་པ་རང་ལུགས་བྱས་པ་ནི། འཁོར་ལོ་གསུམ་དུ་འབྱེད་པའི་རྒྱུ་མཚན་ནི་བསྟན་བཅོས་ལས་གསུངས་ན། དེ་ཡང་བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་པ་སྟེ། དང་པོ་ཝཱ་ར་ཎ་སིའི་གང་ཟག་གི་བདག་མེད་གསུངས་ཤིང་། ཕུང་པོ་ལ་སོགས་པའི་ཆོས་ཉམས་ཤིང་གིས་མ་རྟོགས་པར་བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པར་མ་གྲུབ་གསུངས་པའི་སྐོར་གཅིག་གོ། ད་འདི་མ་གཞི་འདི་འོག་ལ་མ་ཡོང་གི་འདུག་བ། དང་པོ་ཝཱ་ར་ཎ་སིའི་གང་ཟག་བདག་མེད་གསུངས་ཤིང་། ཕུང་པོ་ལ་སོགས་པའི་ཆོས་ཉམས་ཤིང་གིས་མ་རྟོགས་པར་བདེན་པར་ཡོད་པར་མ་བཀག་ཅིང་བདེན་པར་ཡོད་པར་མ་གྲུབ་གསུངས་པའི་སྐོར་གཅིག་གོ། ཅེས་འཁོར་ལོ་དང་པོ་དེ་ངོས་འཛིན་དུ་བྱས་ཡོང་གི་འདུག་བ། དེ་ནས་རྣམ་དབྱེ་མ་མཛད་པར་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པ་བཀག་པའི་སྐོར་གཅིག་གོ་ཟེར་དུས་གང་ལ། སྒྲ་འཛིན་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པའི་འཁོར་ལོ་བར་པར་བྱེད། དེ་ནས་དེ་ལ་ངོ་བོ་ཉིད་དང་པོ་རང་གི་མཚན་ཉིད་མ་གྲུབ་ཅིང་གཞན་ཉིད་རང་གི་མཚན་ཉིད་གྲུབ་པ་གཏན་ཚིགས་སོ་སོར་ཕྱེ་ནས་སྐོར་གཅིག་འབྱུང་བས་དེའི་དབང་དུ་མཛད་པ་སྟེ། གཏན་ཚིགས་དེ་དག་ལས་གཞན་དུ་སྟོན་པའི་མདོ་སྡེ་རྣམས་ནི་འདི་ཡི་དྲང་ངེས་འབྱེད་པའི་གཞི་འོང་དུས་མེད་དོ། འདིའི་བར་དུ་རང་ལུགས་ཀྱི་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་དང་འཁོར་ལོ་གསུམ་ངོས་བཟུང་བ་དེ་ཡོང་གི་འདུག་བ། ད་ཡང་འདི་འཁོར་ལོ་དང་པོ་ངོས་འཛིན་བྱས་ཡོད་ནི་ད་ལྟ། ཕུང་པོ་ལ་སོགས་པའི་ཆོས་ཉམས་ཤིང་གིས་མ་རྟོགས་པར་བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པར་མ་གྲུབ་གསུངས་པའི་སྐོར་གཅིག་གོ་ཟེར་འདི་སྐོར་ལ་ཡང་ཡིག་ཆ་ཁག་གི་ངོ་མ་བླང་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་བ། བྱས་ཙང་ཕུང་པོ་ལ་སོགས་པའི་ཆོས་ཉམས་ཤིང་གིས་མ་རྟོགས་པར་བདེན་པར་གྲུབ་པ་མ་བཀག་པ་རེད་ཟེར་དུས། ཨ་ནི་བདེན་པར་ཡོད་པར་མ་གྲུབ་གསུངས་པའི་སྐོར་གཅིག་པ་ཉམས་ཤིང་གིས་བདེན་པར་གྲུབ་པ་མ་གསུངས་པ་ཅིག་བདེན་པར་མེད་པར་གསུངས་པ་འདྲ་ཅིག་གོ་བ་བླངས་ཡོང་གི་ཡོད་རེད། བྱས་ན་དེ་ལ་ཡང་ད་འཁོར་ལོ་དང་པོའི་གི་ཨ་ནི་བདེན་པར་མེད་པར་གསུངས་ཡོད་རེད་པས། བདེན་པར་མེད་པར་གསུངས་ཡོད་ན་ནི་ག་རེ་ཟེར་དགོས་རེད། བདེན་པར་ཡོད་མེད་ལེགས་པར་ཕྱེ་ནས་གསུངས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་སོང་ཙང་ཡང་ལེགས་པར་རྣམ་པར་ཕྱེ་བའི་ཆོས་སྐོར་ཐལ་འགྲོ་གི་རེད་ལ། གཉིས་ལས་ཨ་ནི་འཁོར་ལོ་དང་པོའི་ཆེད་དུ་གདུལ་བྱ་ཉན་ཐོས་སྡེ་གཉིས་ཡིན་པ་ཡིན་སོང་ཙང་གཞི་གྲུབ་ན་རང་གི་མཚན་ཉིད་གྲུབ་པའི་ཁྱབ་པ་བདེན་པར་གྲུབ་པའི་ཁྱབ་པ་ཁས་ལེན་གྱི་ཡོད་པ་ཡིན་སོང་ཙང་བྱས་ཙང་བདེན་པར་མེད་པར་གསུངས་པ་དེ་ཡང་འཐད་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་འདི་ཁོ་ཐག་ལ་ཡ། པཎ་ཆེན་གྱིས་ཨུཏྤ་ལ་ཕྲེང་བ་བྱས་པ་ཡིན་ད་མ། སྡོམ་བརྒྱབ་ནས་ག་རེ་གསུངས་བཞག་ཟེར་ད་འདི་དོགས་གཅོད་འདི་བྱས་ནས་དྲང་ངེས་དཀའ་འགྲེལ་གྱི་གསུང་སྟངས་དང་ཡང་ཡིག་ཆ་ཁག་གི་གསུང་སྟངས་འདྲ་གི་མི་འདུག་བ། ད་ཨུཏྤ་ལ་ཕྲེང་བ་ནང་ལ་ག་རེ་གསུངས་པ་རེད་ཟེར་ན་རང་ལུགས་ནི་ངོ་བོ་ཉིད་མེད་པར་སྨྲ་བ་ཐལ་འགྱུར་གྱི་གྲུབ་མཐའ་ཤོར་བ་ཞིག་ཡིན་གྱི་འཆད་པ་ལེགས་པར་མངོན་ཏེ་གསུང་གི་འདུག་བ། ལུགས་འདི་ལ་འཁོར་ལོ་དང་པོར་ཕུང་པོ་ལ་སོགས་ཉམས་ཤིང་གིས་བདེན་མེད་དུ་བསྟན་པ་འཆད་པའི་ཕྱིར་ད། ཐལ་འགྱུར་ལུགས་ལ་ཡང་འཁོར་ལོ་དང་པོའི་གི་ཆོས་ཉམས་ཤིང་གིས་བདེན་པར་མེད་པར་བསྟན་པ་རེད་ཟེར་ན་དེའི་དབང་དུ་ཐོག་ལ་ཡ་ག་རེ་ཟེར་དགོས་རེད། ད་དགོངས་པ་མཐར་ཐུག་དེ་ཡིན་པ་ཡིན་སོང་ཙང་དེ་དེ་འདྲའི་གི་མ་ཐལ་འགྱུར་གྲུབ་མཐའ་ཤོར་བ་ཡིན་གསུང་གི་འདུག་བ། དེ་ད་ཡང་འདི་ལ་ཡ་ཡིག་ཆ་ཁག་དོགས་གཅོད་གནང་ཡིན་དུས་ཐལ་འགྱུར་གྲུབ་མཐའ་ཤོར་བ་ཡིན་ན་ད་གང་ལྟར་སེམས་ཙམ་པའི་སྐབས་འདིར་ཐལ་འགྱུར་གྲུབ་མཐའ་བཤད་པ་ཡིན་ན་ནོར་འགྲོ་བ། ཅེ་ན་དེ་ནོར་འཁྲུལ་ཡོད་རེད་པས། ད་དེ་འདྲའི་གི་ཡང་ནོར་བ་འཁྲུལ་བ་རེད་པས། ད་དེ་འདྲའི་གི་དོགས་གཅོད་གནང་གི་འདུག་བ། ཡང་ཐལ་འགྱུར་བའི་ལུགས་ལ་ཡང་འཁོར་ལོ་དང་པོའི་གི་བདེན་པར་མེད་པ་ཅིག་བསྟན་པ་ཡིན་ན། འཁོར་ལོ་དང་པོའི་གི་ཆེད་དུ་ཞིག་གདུལ་བྱ་ཉན་ཐོས་སྡེ་གཉིས་བཞག་དགོས་རེད་བ། ཉན་ཐོས་སྡེ་གཉིས་ཀྱིས་བདེན་པར་མེད་པ་ཁས་ལེན་གྱི་རེད་པས། དེ་འདྲའི་གི་དོགས་གཅོད་གནང་གི་འདུག་བ། འདུག་སེ། འཁོར་ལོ་གསུམ་བྱས་འོང་ནས་ད་འཁོར་ལོ་དང་པོ་ཡུལ་ཝཱ་ར་ཎ་སི་ལ་གསུངས་པ་རེད་བ། འཁོར་ལོ་བར་པ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་བྱ་རྒོད་ཕུང་པོ་རིར་བྱས། འཁོར་ལོ་ཐ་མ་དེ་ཡངས་པ་ཅན་ལ་གསུངས་པ་ཡིན་གསུང་གི་ཡོད་རེད་བ། བྱས་ཙང་ང་ཚོ་དུས་རྒྱུན་གསུང་ཡོང་དུས་སྐབས་ལ་ཡ་ག་རེ་འདི། བདུན་ཕྲག་བདུན་དང་བཀྲ་ཤིས་ཚིགས་བཅད་གསུམ། ཚངས་དབང་སྐྱེས་བུའི་ཝཱ་ར་ཎ་སི་རུ། ཆོ་འཕྲུལ་ཟླ་བའི་ཚེས་བཞི་བདེན་པ་བཞི་ཡི། ཆོས་ཀྱི་འཁོར་ལོ་བསྐོར་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་བྱས་ནས། བྱས་ཙང་འདི་ཆོས་འཁོར་མ་བསྐོར་བའི་བདུན་ཕྲག་བདུན་གྱི་ནང་ལོགས་ལ་བདུན་གྱི་རིང་འདི་ལ་ད་ལྟ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གསུང་ཡག་ལ་ཡ། འོད་གསལ་སྤྲོས་བྲལ་གདོད་མ་ག་ཟེར་དེ་གསུང་གི་ཡོད་བ། ང་ཚོས་ཟབ་ཞི་སྤྲོས་བྲལ་འོད་གསལ་གདོད་མ་ཞིང་། བདུད་རྩི་ལྟ་བུར་ཆོས་ནི་བདག་གིས་རྙེད། སུ་ལ་བསྟན་ཀྱང་འཁོར་བར་མི་གནས་པས། མི་སྨྲ་ནགས་ཀྱི་ནང་བཞིན་གནས་པར་བྱ་གསུང་ཡག་གི། བྱས་ཙང་དེ་ལ་ཡ། ག་དུས་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་གསུང་ཡག་ལ་ཡ། ཟབ་ཞིང་ཟེར་དུས་སྐབས་ལ་ཡ་འཁོར་ལོ་དང་པོའི་གི་ད་བརྗོད་བྱ་དེ་གསུང་གི་འདུག་གསུང་གི་འདུག་བ། བྱས་ཙང་འཁོར་ལོ་དང་པོ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་རྨང་གཞི་ཟེར་ན་ཡང་མི་འདུག་གཞི་མ་དེ་བསྟན་གྱི་ཡོད་རེད་བ། བྱས་དེ་ཡིན་སོང་ཙང་ཟབ་ཞིང་ཟེར་ཡ་དེ་འཁོར་ལོ་དང་པོ་དེ་བྱས། སྤྲོས་བྲལ་ཟེར་ཡ་དེ་འཁོར་ལོ་བར་པ། ད་འཁོར་ལོ་བར་པའི་གི་གཙོ་བོ་འགོག་ལམ། སྤྲོས་བྲལ་བསྟན་གྱི་ཡོད་རེད་བ། བྱས་ཙང་སྤྲོས་བྲལ་ཡུལ་གྱི་འོད་གསལ་བསྟན་གྱི་ཡོད་རེད་བ། འོད་གསལ་གདོད་མ་ཞེས་གསུངས་དུས་སྐབས་ལ་འཁོར་ལོ་ཐ་མའི་གི་ད་གཙོ་བོ་ཡུལ་ཅན་གྱི་འོད་གསལ། འོ་དེ་འདྲའི་མ་དགོངས་པ་བླངས་ནས་ཡང་ཐུན་མོང་མ་ཡིན་པའི་དགོངས་པ་འགྲེལ་སྟངས་ཟེར་ན་ཡང་མི་འདུག་པའི་དགོངས་པ་བླངས་སྟངས་ཁྱད་པར་བ་ཅིག་དེ་འདྲའི་གསུང་གི་འདུག་བ། འོ་དེ་འདྲའི་གི་གསུང་སྟངས་གཅིག་བྱས། ད་གཉིས་ད་ལྟ་ང་ཚོ་ཅིག་སངས་རྒྱས་ཀྱི་མ་སྡོམ་བརྒྱབ་ནས་མཛད་པ་གནང་ཐལ་ཟེར་ན་ཡང་མི་འདུག་གཙོ་བོ་དེ་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཡག་གི་ད་མ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ང་ཚོ་གྲངས་ཀ་ནས་མ་བཟོས་ན་29་གཅིག་དང་དྲུག་གཅིག་དང་35་གཅིག་དང་45་གཅིག་བཞི་གང་ཐོག་ནས་སངས་རྒྱས་ཀྱི་མཛད་པ་གནང་ཐལ་དེ་མ་སྡོམ་བརྒྱབ་ནས་རྒྱག་ཡ་འདུག་བ། ད་29་ག་རེ་རེད་ཟེར་དུས་སྐབས་ལ་ཡ། ང་ཚོ་སངས་རྒྱས་ཀྱི་མཛད་རྣམ་ལ་ཡོད་པ་ནང་བཞིན་བྱས་ནས་རང་ལོ་29་བར་དུ་རྒྱལ་པོའི་སྲིད་བསྐྱངས་ཚེ་འཇིག་རྟེན་ཐོས་དང་གསུངས་པ་ནང་བཞིན་བྱས་ནས་དགུང་ལོ་29་བར་དུ་རྒྱལ་སྲིད་བསྐྱངས་ནས་དུ་བཞུགས་པ་བྱས། ད་དྲུག་ཟེར་ཡ་དེ་གིས་ང་ཚོ་དེ་གསུང་གི་ཡོད་རེད་བ། ག་རེ་ཟེར་ནེ་ར་ཉ་དང་མཁའ་ཁྱབ་ཏིང་འཛིན་ལ། ལུགས་སྒྲོལ་དཀའ་བ་སྤྱད་ཚེ་ཟས་གཙང་སོགས། དབུགས་དབྱུང་ལེགས་སྐྱེས་འོ་མའི་བསྙེན་བཀུར་མཐུས། ཨ་ནི་གསེར་མདོག་ལང་ཚོ་དར་ལ་ཕྱག་འཚལ་ལོ་ཟེར་དུས། ད་དེ་ནས་འཁོར་བ་ལ་ངེས་པར་འབྱུང་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ལོ་དྲུག་གི་བར་དུ་དཀའ་བ་སྤྱད་པ་རེད་བ། བྱས་ན་ལོ་དྲུག་གི་རིང་དེ་ལ་ཡ་ཉི་མ་རེ་རེའི་ནང་ལ་ཡ་འབྲུ་རྡོག་རྐང་རེ་རེ་དང་ ཆུ་ཐིགས་པ་རེ་རེ་བཞེས་བྱས་ནས་ལོ་དྲུག་བར་དུ་དཀའ་ཚེགས་མཛད་པ་རེད་བ། ད་35ཟེར་དུས་སྐབས་ལ་ཡང་35དགུང་ལོ་20པ་དུས་ས་ག་ཟླ་བའི་15ཐུན་དྲུག་གི་བླ་མེད་ག་ས་ཐ་མ་བླ་མེད་བྱང་ཆུབ་བདུད་རྩིར་གྱུར། ཐུགས་ཀྱི་བེམ་པོ་བཏང་ལ་ཕྱག་འཚལ་ལོ་ཟེར་དུས་ད། དགུང་ལོ་35ལ་ཡང་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། འདུག་སེ་བྱས། ད་45ཟེར་དུས་སྐབས་ལ་ད་དེ་ནས་35ལ་མངོན་པར་རྫོགས་པར་སངས་རྒྱས་ནས་45གི་བར་དུ་ལ་ཡང་ད་འཁོར་ལོ་རིམ་པ་གསུམ་སངས་རྒྱས་ཀྱི་མཛད་པ་ཆོས་ཀྱི་འཁོར་ལོ་བསྐོར་ཡ་རེད་ད་མཛད་པ། འོ་འདུག་སེ་ནས་45བར་དུ་ཟེར་ན་ཡང་མི་འདུག་དབྱར་གནས་45ཟེར་ན་ཡང་མི་འདུག་འོ་དེ་འདྲའི་གི་བཞུགས་ཡ་དང་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དེ་ནི་ཕར་ད་བསྐོར་བ་བྱས་ནས་དེ་འདྲའི་གི་སངས་རྒྱས་ཀྱི་མཛད་པ། འདུག་སེ་ནས་ག་སོ་ཆ་བདེ་པོ་ཅིག་དེ་འདྲ་གནང་ནས། འོ་དེ་འདྲ་ནས་ད་སོ་སོ་སོའི་བསམ་ཚུལ་ཟེར་ན་ཡང་མི་འདུག་འོ་དེ་འདྲ་ནས་ཅིག་སྟབས་བདེ་པོ་ཅིག་ནས་དེ་འདྲ་ཆགས་ཡ་འདུག་ད་འགྲིག་པ་ཅིག་ཡ། ད་ང་ཚོ་འདི་རང་ལུགས་ཀྱི་འཁོར་ལོ་གསུམ་གྱི་གྲངས་ངེས་རྒྱག་ཚུལ་དང་། ཨ་ནི་འཁོར་ལོ་གསུམ་གྱི་ངོས་བཟུང་དེ་ཚོ་མ་ཚར་བ་ཞིག་ད་འདི་ཤེར་ཕྱིན་མན་ངག་ཤིན་ཏུ་སྦས་ཀྱི་ད་འཁོར་ལོ་གསུམ་གྱི་དེ་རེད་ཤག་འོ་ད་འདི་མ་ཀློག་བཞག་གི་ཡིན་ད། ད་ཤེར་ཕྱིན་མན་ངག་ལས། ད་ཤེར་ཕྱིན་མན་ངག་ཤིན་ཏུ་སྦས་ཀྱི་མན་ངག་རེད་བྱས། མདོ་གང་དག་གིས་དོན་སྒྲ་ཇི་བཞིན་པ་ཡིན་པ་དེ་ནི་ངེས་པའི་དོན་ཁོ་ནའོ། དོན་དེ་ལ་ནི་དོན་གཉིས་པ་ཡོད་པ་མ་ཡིན་ཏེ། འདི་ཡོད་དེ་ངེས་པ་ཁོ་ནའོ་ཞེས་བྱ་བ་ནི་ངེས་པའི་དོན་ཏོ། གང་གིས་དོན་ངེས་ཤེ་ན་མདོ་དེ་ཉིད་དང་དེ་ལས་གཞན་པ་གཉིས་ཀས་ཀྱང་ངོ་ཟེར་དུས་སྐབས་ལ་ཡང་། འདི་ལ་ཡང་ད་ཤིན་ཏུ་སྦས་ཤེར་ཕྱིན་མན་ངག་ནང་ལོགས་ལ་ཡང་མདོ་རང་ཉིད་ཨ་ནི་ག་སོ་ངེས་དོན་དུ་རང་ཉིད་ཀྱིས་སྒྲུབ་པ་གཅིག་དང་། མདོ་རང་ཉིད་ངེས་དོན་མིན་པར་མདོ་གཞན་གྱིས་སྒྲུབ་པ་གཅིག་གཉིས་དང་། དེ་མིན་པ་ག་རེ་ཟེར་དགོས་རེད། རང་ཉིད་དང་མདོ་གཞན་གཉིས་ཀ་གིས་སྒྲུབ་པ་ཟེར་དོན་ཚན་གསུམ་ལ་བགོ་བཤའ་བརྒྱབ་ནས་གསུངས་ཡོང་གི་འདུག་ཞེ་ན་ཞེས་བྱས་ཏེ་དང་པོ་ནི་ཟེར་དུས་མདོ་རང་ཉིད་ངེས་དོན་དུ་རང་ཉིད་ཀྱིས་སྒྲུབ་པ་ག་རེ་ཟེར་དུས་ལང་ཀར་གཤེགས་པ་དང་དགོངས་འགྲེལ་སོགས་ལ་འདོད་དེ། དེ་དག་གི་ངོ་བོ་ཉིད་ཡོད་མེད་གསལ་བར་བྱས་ནས་སྙམ་དུ་བསམས་སོ་ཟེར་བྱས། ད་ཤིན་ཏུ་སྦས་ཀྱི་གསུང་སྟངས་དེ་རེད། གཉིས་པ་དེ་མདོ་རང་ཉིད་ངེས་དོན་མིན་པ། མདོ་གཞན་གྱིས་སྒྲུབ་པ་ག་རེ་ཟེར་ན་བརྒྱད་སྟོང་པ་ལ་སོགས་པ་འདོད་དེ། འདི་ལས་ངོ་བོ་ཉིད་ཡོད་མེད་དགོངས་འགྲེལ་བཞིན་དུ་ཕྱེ་བ་མེད་པ་ལ་བསམས་སོ་ཟེར་བྱས། ད་གསུམ་པ་ག་རེ་འདི་ངེས་དོན་མེད་པ་རང་ཉིད་དང་མདོ་གཞན་གཉིས་ཀ་གིས་སྒྲུབ་པ་དེ་ལ་ཡང་ཉི་ཁྲི་ལ་སོགས་པ་འདོད་དེ། འདི་ཞང་ཞུང་གི་ལེའུ། སྒྲ་ཇི་བཞིན་དུ་སྟོན་ཏོ་ཞེས་པའི་ཕྱིན་ཅི་ལོག་སྤོང་བ་དང་དྲང་དོན་གྱི་བཤད་པ་ཡོད་པ་དང་དགོངས་འགྲེལ་གྱིས་ཀྱང་འདི་ཡི་དྲང་དོན་དང་འབྲེལ་བར་སྙམ་དུ་བསམས་སོ། བར་པ་ལ་ཞང་ཞུང་གི་ལེའུ་མེད་པའི་གནད་ཀྱིས་དེ་ལྟར་ན་ཞང་ཞུང་གི་ལེའུ། མཚན་ཉིད་གསུམ་རྣམ་པར་གཞག་པ་དང་དགོངས་འགྲེལ་གྱི་བཤད་པ་གཉིས་དོན་གཅིག་ཏུ་བཞེད་དོ། དེ་གཉིས་དོན་གཅིག་ཏུ་དོན་གཅིག་ན་དེ་ལྟར་འཐད་ཀྱང་དབྱིག་གཉེན་གྱིས་ཡུམ་གྱི་མདོ་ལས་ངོ་བོ་ཉིད་མེད་པ་སོགས་སུ་གསུངས་པ། དགོངས་འགྲེལ་ལ་ག་ཟེར་དགོངས་འགྲེལ་ལ་སོགས་པ་མདོ་སྡེ་གཞན་གྱིས་དྲང་དོན་དུ་སྒྲུབ་ཅིང་ཡུམ་གྱི་མདོ་ཉིད་ལ་ནི་སྒྲ་ཇི་བཞིན་པ་ལ་ཧ་ཅང་འགལ་བ་བསྟན་ཞིང་ཞང་ཞུང་གི་ལེའུ་ལས་མ་གྲུབ་པའི་སྐུར་ཆད་ཀྱི་དགོངས་པ་མིན་ནོ། ད་དེ་ཤེར་ཕྱིན་མན་ངག་དེ་ཕར་བཀག་བྱས། འདི་འདྲ་འདི་གཉིས་འདྲ་མོ་ཡོད་པའི་ཁྱད་པར་དབྱེ་དཀའ་བ་དང་དེ་གཉིས་དོན་གཅིག་ན་ཆོས་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་པར་ཐ་སྙད་དུ་ཡོད་པ་ཡུམ་གྱི་མདོ་ཡི་དགོངས་པའི་དོན་དུ་བཤད་དུ་མི་རུང་བ་རྣམ་རིག་པ་དང་འགྱུར་ཞིང་དཔྱད་གཞིའང་ཤིན་ཏུ་འགལ་ཆེ་སྟེ་དབུ་མ་པའི་སྐབས་སུ་བཤད་པར་བྱའོ། ད་ང་ཚོས་སེམས་ཙམ་པའི་སྐོར་དེ་ཆ་ཚང་ཅིག་ཚར་བ་ཡིན། ད་གཉིས་པ་བློ་གྲོས་མི་ཟད་པས་བསྟན་པ་དེ་ནི་གྲངས་ངེས་འཇལ་བའི་ཚུལ་ལ་གཉིས་ཡིན། ད་ང་ཚོ་དབུ་མ་པ། ད་དབུ་མ་པ་དེ་ལ་དང་པོ་དབུ་མ་པ་སྤྱི་བཤད་དེ་འགྲོ་དགོས་རེད་བ། དེ་ནས་དབུ་མ་རང་རྒྱུད་པའི་གི་དེ་བྱས་ཐལ་འགྱུར་བ་དེ་བྱས། ཞེ་ན་མདོ་ནི་ཇི་ལྟར་གསུངས་པ་འགོད་པ་དེའི་དོན་ཇི་ལྟར་བཀྲལ་བའོ། དང་པོ་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་གྲངས་ངེས་འཇལ་བ་མདོ་ཡི་ཁུངས་སུ་དངོས་སུ་དམིགས་ནས་གྲངས་ངེས་བཤད་པ་མེད་ཀྱང་མདོ་ཡི་དོན་བཤད་པའི་ཚུལ་ལས་ནི་དོན་གྱི་བཤད་པ་ཡོད་དོ། ད་དེ་བར་དུ་ཡ། ད་ང་ཚོ་ཁ་སང་སེམས་ཙམ་པའི་འགོ་བཙུགས་ད་དེ་རིང་འདི་ག་རེ་ཟེར་དགོས་རེད། ད་ཐབས་ཆག་ཅིག་གསུངས་ན་མི་འདུག་འོ་དེ་འདྲ་གི་སེམས་ཙམ་པའི་སྐོར་ལ་ཡ། ད་འཆད་ཉན་ནི་མ་སོང་ད་དེ་རིང་ཆ་ཚང་བ་ཅིག་གྲུབ་པ་ཡིན། ཅེས་དེ་འདྲ་ཡིན་པ་ཡིན་གསུངས་ན་ད་འདི་ང་ཚོ་དང་ཐོག་ཐོག་མ་དེ་ལ་ཡ་ང་ཚོ་ཚང་མ་ཅིག་ཡ་ཅིག་ག་རེ་ཟེར་དགོས་རེད། ཁོ་ནད་ཡམས་ཀྱི་དཀའ་ངལ་དེ་མེད་པ་ཡིན་སོང་ཡར་ཁྲིད་ཐུབ་པ་རེད། ད་བར་ལམ་ཅིག་ལ་ཡ་ང་ཚོ་དེ་ནད་ཡམས་དེ་གི་དཀའ་ངལ་བའི་དབང་གིས་ཡང་ཐེག་པ་བཀའ་རྒྱ་ཟེར་ན་ཅིག་བཀའ་རྒྱ་ཟེར་ན་ཅིག་གནང་བ་ཡིན་སོང་ན་དེ་གི་ཐོག་ནས་ང་ཚོ་ཡང་བཅར་ཡ་མེད་པ་བྱས་ནས་ཡང་དྲ་ཐོག་གི་ཐོག་ནས་ཁྲིད་པ་རེད། ད་དེ་འདྲ་ཡིན་སོང་གང་ལྟར་ཀྱང་ང་ཚོ་སེམས་ཙམ་པའི་སྐོར་ལ་ཆ་ཚང་ཞིག་ད་ང་ཚོ་འཆད་ཉན་གྱི་བྱུང་བ་ཡིན་སོང་ཙང་དེ་འདྲ་གི་ད་ཚང་མས་ཀྱི་ད་བསོད་ནམས་ཕྲན་བུ་ཞིག་བསགས་ཡོད་པ་ཡིན་སོང་དེ་འདྲའི་བསགས་པའི་དགེ་བའི་རྩ་བ་ཤུགས་ཆེ་རུ་གཏོང་བའི་ཐོག་ལ་བརྟེན་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་དར་བ་དང་འགྲོ་བ་བདེ་བ་དང་ལྷག་པར་དུ་བསྟན་པ་འཛིན་དགོས་ཀྱི་གཙུག་རྒྱན་ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་ཚེ་བརྟན་ཡག་དང་མཛད་འཕྲིན་རྒྱས་ཡག་ད་གཙོ་བོ་ང་ཚོས་འཕགས་པ་སྤྱན་རས་གཟིགས་སྐུ་ཚེ་བརྟན་ཡག་དང་མཛད་འཕྲིན་རྒྱས་ཡག་གི་ཨ་ནི་ཐུགས་སྨོན་དང་བསྔོ་བ་སྨོན་ལམ་ཐུགས་སུ་ཆུད་ནས་བསྐྱོན་གནང་རོགས་གྱིས་ཟེར་ནས་ཞུ་ཡག་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དེ་ལྟར་སྨྲས་པ་ནང་བཞིན་འགྲུབ་ཡག་གི་རྣམ་པ་ཚོ་གིས་བསྔོ་བ་སྨོན་ལམ་ཡག་པོ་ཅིག་མཛད་རོགས་གྱིས་ཟེར་ནས་ཞུ་ཡག་ཡིན། ད་དེ་འདྲ་ཅིག་དེ་རིང་ཚར་བའི་སྐད་ཆ་ཡིན།